བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་10པའི་སྨིན་དྲུག་ཟླ་བའི་ཚེས་པ་24དང་། ཕྱི་ལོ་2017ཟླ་བ་12པའི་ཚེས་11རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་ནང་རྒྱ་གར་གནའ་རབས་ཀྱི་རིག་གནས་སླར་གསོ་དགོས་གལ་སྐོར་བཀའ་སློབ་སྩལ་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་རིགས་དོན་གཉེར་བ་ཁག་ཅིག་དང་བོད་རིགས་ཁག་ཅིག་ལ་གསུང་བཤད་གནང་བའི་སྐོར། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་བའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་28འཁོར་བའི་དུས་དྲན་མཛད་སྒོ་སྲུང་བརྩི་ཞུས་པའི་སྐོར། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་ཟབ་སྦྱོང་ཞིག་དབུ་འཛུགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཉེ་ལམ་ཕྱི་ཚེས་8ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་ནང་རྒྱ་གར་སྤྱི་ཚོགས་ནང་གནའ་རབས་ཀྱི་རིག་གནས་སླར་གསོ་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་སྩལ་ཡོད་པ་རེད། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ནཱ་ལེནྡྲ་ནས་དར་བའི་རྒྱ་གར་གནའ་རབས་ཀྱི་ཚད་མ་རིག་པའི་རྣམ་གཞག་སྐོར་བཀའ་སློབ་སྩལ་བ་དང་། དེ་རྗེས་འགྲོ་བ་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་ཞིག་ཡིན་པར་བརྟེན། ང་ཚོས་ཉམས་མྱོང་ཐོག་ནས་བརྗོད་པ་ཡིན་ནའང་། འཛམ་གླིང་ནང་འགྲོ་བ་མི་ཐེར་འབུམ་7ཡོད་པ་ཚང་མ་རང་གི་མའི་བྱམས་བརྩེའི་འོག་ནས་འཚར་ལོངས་བྱུང་བ་ཤ་སྟག་ཡིན་སྟབས། མའི་བྱམས་བརྩེ་མེད་ན་ང་ཚོ་གསོན་པོར་གནས་ཐབས་བྲལ་བ་དང་། ཚན་རིག་པ་ཚོས་ཀྱང་བརྟག་དཔྱད་བྱེད་སྐབས་ཁོང་ཁྲོ་དང་སེམས་ཁྲལ་ཡང་ཡང་བྱས་ན་ལུས་པོའི་འཕྲོད་བསྟེན་ལའང་གནོད་རྒྱུ་ཡིན་པ་ར་སྤྲོད་གསལ་པོ་བྱས་ཡོད་ཅེས་དང་། མི་རྣམས་སྤྱི་ཚོགས་ལ་བརྟེན་པའི་སྲོག་ཆགས་ཤིག་ཡིན་སྟབས། ང་ཚོར་གྲོགས་གྲོགས་མོ་དགོས་ཀྱི་ཡོད། གྲོགས་གྲོགས་མོ་བཟོ་རྒྱུའི་རྨང་གཞི་དེ་གཞན་ཕན་གྱི་བསམ་བློ་ཡིན་པ་དང་། གཞན་ཕན་གྱི་བསམ་བློ་སྐྱེད་པར་དོན་དམ་པར་བྱམས་བརྩེ་བློ་རྒྱུད་ལ་སྐྱེ་དགོས་ཅེས་དང་། གཞན་ཡང་དེང་དུས་ཤེས་ཡོན་ལམ་ལུགས་དང་མཉམ་དུ་རྒྱ་གར་གནའ་རབས་ཀྱི་བློའི་རྣམ་གཞག་དང་བྱེད་ལས་སོགས་ལྟ་གྲུབ་ཧ་ཅང་ཕྱུག་པོ་ཡོད་པ་དེ་དག་ལ་དོ་སྣང་བྱ་དགོས། ད་ཆ་འཛམ་གླིང་ནང་ཕན་ཚུན་གཅིག་ལ་གཅིག་བརྟེན་ནས་འཚོ་དགོས་པའི་དུས་ཚོད་ཞིག་ཡིན་སྟབས། རང་ཉིད་གཅིག་པུའི་བསམ་བློ་བཏང་ན་ཡོང་ཐབས་རྩ་བ་ནས་མེད་པ་ཅེས་བཀའ་སློབ་སྩལ་ཡོད་པ་རེད། དེ་བཞིན་ཁ་སང་ཕྱི་ཚེས་10ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོ་མ་ཡ་ཝི་དྱ་ཝི་ཧར་བསྟི་གནས་ཁང་དུ་མཐོ་སློབ་ཀྱི་དགེ་ལས་སློབ་ཕྲུག་དང་ལས་བྱེད། ཁུལ་དེར་གནས་པའི་བོད་མི་སུད་ཚོང་བ། དེ་བཞིན་རྒྱ་གར་མི་མང་བཅས་ཁྱོན་མི་མང་2000བརྒལ་བར་རྒྱ་གར་གནའ་རབས་ཀྱི་རིག་གནས་སླར་གསོ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་ཀྱི་ཕྱི་དངོས་པོའི་མཐུན་རྐྱེན་གཙོ་བོར་འཛིན་པའི་དུས་སྐབས་འདིར། འགྲོ་བ་མིའི་ནང་གི་གཤིས་རྒྱུད་དང་འབྲེལ་བའི་བྱམས་པ་དང་བརྩེ་བ། བཟོད་བསྲན། ཆོག་ཤེས་སོགས་རིན་ཐང་དེ་དག་སྣང་མེད་དུ་གཏོང་བཞིན་པར་བརྟེན། མིས་བཟོས་པའི་དཀའ་ངལ་མང་དག་ཞིག་འཕྲད་བཞིན་ཡོད་ཅེས་དང་། དཀའ་ངལ་དེ་དག་སེལ་བར་ནང་བསམ་བློ་གཏོང་ཕྱོགས་ཡར་རྒྱས་དགོས་སྟབས། རྒྱ་གར་གནའ་རབས་ཀྱི་རིག་གནས་དེ་དག་ལས་ནང་བསམ་བློའི་སློབ་གསོ་ཧ་ཅང་ཕྱུག་པོ་ཡོད་པར་བརྟེན། རིག་གནས་དེ་དག་སླར་གསོ་དགོས་ཅེས་བཀའ་སྩལ་བ་དང་། མགོན་པོ་གང་ཉིད་མཆོག་ལ་མཚོན་ནའང་ཐུགས་ཀྱི་མཁྱེན་པའི་ཡོན་ཏན་དེ་དག་དཔལ་ནཱ་ལེནྡྲའི་ལེགས་བཤད་ལས་བྱུང་བ་དང་། སྐུ་གཟུགས་ལ་མཚོན་ནའང་ཕྱི་ལོ་1959ནས་བཟུང་རྒྱ་གར་གྱི་འབྲས་དང་སྲན་མ་ལ་བརྟེན་ནས་སྐུ་འཚོ་བཞུགས་མཛད་ཡོད་ཅེས་བཀའ་སློབ་སྩལ་འདུག་གཞན་ཡང་རྒྱ་གར་གྱི་གནའ་རབས་ཀྱི་ནང་འཚེ་བ་མེད་པ་ཨ་ཧིམ་ས་སྙིང་རྗེ་དང་ཀ་རུ་ན་དེ་དག་རླབས་ཆེན་ཡིན་སྐོར་དང་། རྒྱ་གར་གཞུང་གིས་རྒྱལ་སྤྱིའི་ཆོས་ལུགས་མཐུན་སྒྲིལ་གྱི་ལྷན་ཚོགས་གོ་སྒྲིག་མང་ཙམ་གནང་གལ་ཆེ་སྐོར་དང་། དེ་བཞིན་སྐུའི་རླབས་ཆེན་གྱི་མཛད་ཁུར་གསུམ་པ་བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་བཅས་པ་སྲུང་སྐྱོབ་མཛད་རྒྱུའི་སྐོར་བཀའ་སློབ་སྩལ་འདུག་གཞན་ཡང་ཁུལ་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་པོ་སོགས་ཆོས་འབྲེལ་སྩལ་བ་མ་ཟད། དེ་སྔ་ཕྱི་ལོ་1989ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུས་ཏེ་ལོ་ངོ་28འཁོར་བའི་དུས་ཚིགས་ཁྱད་པར་ཅན་ཞིག་ཡིན་སྟབས། ལྟེ་གནས་ཁང་གི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཝིར་སིང་ལགས་དང་། ས་མིར་སོ་མ་ཡ་ལགས་ཀྱིས་གཙོས་འབྲེལ་ཡོད་རྣམས་ནས་ཐུགས་རྗེ་ཆེ་ཞུ་བ་དང་། བཀྲ་ཤིས་རྟགས་བརྒྱད་ཀྱི་རི་མོར་བཀོད་པའི་ཕྱག་རྟགས་ཤིག་འབུལ་ལམ་ཞུས་འདུག་དེ་རིང་ཕྱི་ཚེས་11ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཆིབས་ཞལ་བསྒྱུར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཝ་ཤིང་ཏོན་ནང་གི་གཞུང་འབྲེལ་ལས་དོན་རྣམས་ཡོངས་སུ་ལེགས་གྲུབ་བྱུང་སྟེ། ཨ་རིའི་རྒྱལ་ས་ནིའུ་ཡོག་ཏུ་ཕེབས་ཐོན་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ཀྱིས་རྒྱ་རིགས་དོན་གཉེར་བ་ཁག་ཅིག་དང་བོད་རིགས་ཁག་ཅིག་ལ་གསུང་བཤད་གནང་འདུག་སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཀྱི་གནད་དོན་སེལ་བར་རྒྱ་རིགས་མང་ཚོགས་ནས་རྒྱབ་སྐྱོར་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་བོད་རྒྱ་མི་རིགས་གཉིས་དབར་འཆམ་མཐུན་དགོས་གལ་སྐོར་ལུང་འདྲེན་གནང་བ་དང་སྦྲགས། ཐེངས་འདིར་རྒྱ་མི་རིགས་གཉིས་དབར་འདུ་འཛོམས་གནང་བ་དེ་ཧ་ཅང་གི་ཡག་པོ་ཡིན་པའི་སྐོར་དང་། འབྱུང་འགྱུར་འདུ་འཛོམས་དེ་ལྟ་བུ་གནང་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་གསུངས་ཡོད་པ་རེད། ཕྱོགས་མཚུངས་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ལོ་རྒྱུས་ཐོག་ནས་བོད་དང་རྒྱ་ནག་གཉིས་དབར་རིག་གཞུང་དང་ཆོས་ཕྱོགས་ཀྱི་འབྲེལ་བ་གཏིང་ཟབ་པོ་ཡོད་པ་དང་། ལྷག་པར་རྒྱ་རིགས་མང་པོ་ཞིག་གིས་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གནང་བཞིན་པ་དེ་ནི་ལོ་རྒྱུས་ཀྱི་འབྲེལ་བ་རྒྱུན་འཁྱོངས་གནང་བ་ཞིག་ཡིན་སྐོར་གསུངས་འདུག་སྐབས་དེར་རྒྱ་རིགས་མང་གཙོ་དང་རང་དབང་འཐབ་རྩོད་པ་སོགས་མཉམ་ཞུགས་གནང་ཡོད་པ་མ་ཟད། ལྷན་ཚོགས་གོ་སྒྲིག་གནང་མཁན་བྱང་ཨ་རིའི་སྐུ་ཚབ་དོན་ཁང་དང་ནིའུ་ཡོག་ནིའུ་ཇར་སི་བོད་རིགས་ཚོགས་པས་མཐུན་འགྱུར་གནང་བ་ཞིག་རེད་འདུག་ ཟླ་བ་12པའི་ཚེས་10ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་འདུག། ཉིན་མོ་དེ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་བསྒྲགས་གཏམ་སྤེལ་ནས་ལོ་ངོ་69འཁོར་བའི་ཉིན་མོ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་28འཁོར་བའི་དུས་དྲན་ཡང་ཡིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ཀྱང་ཆེད་ཕེབས་གནང་ཡོད་པ་རེད། དེ་བཞིན་བྱང་ཨ་རིའི་སྤྱི་འཐུས་ཚེ་དབང་རིག་འཛིན་ལགས་དང་། པད་མ་ཕྱག་མཛོད་ཚང་ལགས། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས། སྐུ་མགྲོན་དུ་བདག་ཉིད་ཆེན་པོ་གྷན་དྷིའི་ཚ་བོ། Professor Raj Mohan Gandhi མཆོག་དང་། རྒྱ་རིགས་ཁྲིམས་རྩོད་པ་དང་རང་དབང་འཐབ་རྩོད་པ་གྲགས་ཅན་ཇང་ཀུང་ཆང་ལགས་སོགས་མཉམ་ཞུགས་གནང་འདུག། སྐུ་ཞབས་རཱཇ་མོ་ཧན་ལགས་ཀྱིས་བོད་ཀྱི་གནད་དོན་སེལ་རྒྱུ་དེ་ནི་རྒྱ་ནག་གཞུང་གིས་འཛམ་གླིང་སྤྱི་ཚོགས་ལ་བཟང་ཕྱོགས་ཀྱི་བརྡ་ལན་ཞིག་སྤྲོད་རྒྱུའི་གོ་སྐབས་བཟང་པོ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་གསུངས་འདུག། རྒྱ་རིགས་ཁྲིམས་རྩོད་པ་དང་རང་དབང་འཐབ་རྩོད་པ་གྲགས་ཅན་ཇང་ཀུང་ཆང་ལགས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་ལ་སེམས་འཚབ་ཧ་ཅང་ཆེན་པོ་ཡོད་པ་དང་། རྒྱ་རིགས་མང་ཚོགས་ནས་བོད་མིའི་འཚེ་བ་མེད་པའི་ཞི་བའི་ལས་འགུལ་ལ་རྒྱབ་སྐྱོར་ཡོད་སྟབས། བོད་མི་ཚོས་རྒྱ་ནག་དམར་ཤོག་ཚོགས་པས་འགོ་ཁྲིད་བཞིན་པའི་དམར་པོའི་སྲིད་གཞུང་དང་རྒྱ་ནག་མི་མང་དབར་དབྱེ་འབྱེད་གནང་དགོས་པའི་འབོད་སྐུལ་ཡང་གནང་འདུག། ཨ་རིའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྐུ་ཞབས་རི་ཅར་གེར་ལགས་མཛད་སྒོར་མཉམ་ཞུགས་གནང་ཐུབ་མེད་ཀྱང་། བོད་དོན་ལས་འགུལ་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་པའི་ཕྱག་བྲིས་ཤིག་གནང་འདུག། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཁག་འགྲེལ་བརྗོད་དང་འབྲེལ། རྒྱ་ནག་གཞུང་གིས་བོད་མིའི་སེམས་ཁམས་ལ་གནོད་པའི་ལས་གཞི་རིགས་ཆེད་མངགས་སྤེལ་བཞིན་པ་སོགས་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་སླད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱབ་སྐྱོར་གནང་དགོས་པར་རེ་འདུན་ཡང་བཏོན་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་གནད་དོན་དེ་ནི་བོད་མི་ས་ཡ་6ཁོ་ནའི་གནད་དོན་ཞིག་རྩ་བ་ནས་མིན་པར། འཛམ་གླིང་སྤྱིའི་གནད་དོན་དང་འབྲེལ་བ་ཧ་ཅང་ཡོད་པ་གསུངས་འདུག། བོད་མི་ཚོས་འཚེ་མེད་ཞི་བའི་ཐབས་ལམ་ཐོག་ནས་བོད་དོན་བདེན་མཐའ་གསལ་ཐབས་བྱེད་བཞིན་པ་དེར་རྒྱལ་སྤྱིའི་སྤྱི་ཚོགས་ལ་བརྡ་ལན་ཞིག་གཏོང་བཞིན་ཡོད། གང་ཡིན་བརྗོད་ན། འཚེ་མེད་ཞི་བའི་ཐབས་ལམ་ལ་གཞི་བཅོལ་ནས་ལས་འགུལ་སྤེལ་མཁན་བོད་མི་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱབ་སྐྱོར་མ་གནང་བ་ཡིན་ན། འགྲོ་བ་མིའི་ཐོབ་ཐང་ལའང་རྒྱབ་སྐྱོར་མ་གནང་བ་ཞིག་ཆགས་རྒྱུ་མ་ཟད། མང་གཙོ་དང་འཚེ་མེད་ཞི་བར་རྒྱབ་སྐྱོར་ཡང་མ་གནང་བ་ཞིག་ཆགས་རྒྱུ་ཡིན་ཅེས་གསུངས་འདུག། དེ་ཉིན་ལས་འགུལ་བ་ཚོས་སྦྱར་ཡིག་འདྲ་མིན་འཁྱེར་ནས་རྒྱ་ནག་གཞུང་ཚབ་བར་གོམ་བགྲོད་གནང་བ་དང་ལམ་ཕྱེད་ནས་བརྐྱངས་ཕྱག་ཕུལ་འདུག། དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་ཧྲིལ་པོའི་རིང་འཛམ་གླིང་སྐྱེ་འགྲོ་སྤྱི་དང་ལྷག་པར་བོད་མི་ས་ཡ་6གི་དོན་དུ་སྐུ་ངལ་བརྒྱ་ཕྲག་ལྷུར་བཞེས་མཛད་པའི་བཀའ་དྲིན་རྗེས་དྲན་མཚོན་པའི་ཆེད་རེད་འདུག། རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་རྒྱ་རིགས་མཁས་དབང་སྐུ་ཞབས་མིང་ཤ་ལགས་དང་སྐུ་ཞབས་ཡང་ཅང་ལི་གཉིས་ཀྱིས་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་མི་རྣམས་ལ་ཐོབ་ཐང་འདྲ་མཉམ་མེད་པ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་རིགས་མང་ཚོགས་ནས་འཚེ་མེད་ཞི་བའི་དབུ་ཁྲིད་ལ་ངོས་འཛིན་ཞུ་བཞིན་པ་མ་ཟད། འབྱུང་འགྱུར་འཚེ་མེད་ཞི་བའི་སྤྱི་ཚོགས་བསྐྲུན་མཁན་རེ་བའི་མིག་བུ་ལྟ་བུར་ངོས་འཛིན་ཞུ་བཞིན་ཡོད་པའི་གསུང་བཤད་གནང་འདུག། ཡང་དེ་ཉིན་ཉི་ཧོང་རྒྱལ་ས་ཀྲོག་ཡོ་ནང་བོད་དོན་ཆེད་ཞི་བའི་གོམ་བགྲོད་ཀྱི་ལས་འགུལ་རྒྱ་ཆེ་ཞིག་སྤེལ་འདུག། སྐབས་དེར་ཡུ་གུར་དང་ལྷོ་སོག་དེ་བཞིན་ཉི་ཧོང་བོད་དོན་རྒྱབ་སྐྱོར་བ་བཅས་ལྷན་འཛོམས་ཐོག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་མིའི་བདེན་དོན་འཐབ་རྩོད་ལ་རྒྱབ་སྐྱོར་གནང་དགོས་པའི་རེ་འདུན་ཤུགས་ཆེ་བཏོན་པ་དང་སྦྲགས། བོད་མི་ཙམ་མ་ཟད་ཡུ་གུར་དང་ལྷོ་སོག་པོ་བཅས་ཀྱི་ནང་དུ་རྒྱ་ནག་གཞུང་གིས་དམ་དྲག་ཅན་གྱི་སྲིད་བྱུས་མུ་མཐུད་ལག་བསྟར་བྱེད་བཞིན་པ་དེར་སེམས་འཚབ་ཤུགས་ཆེ་ཡོད་པ་གསལ་སྟོན་གནང་འདུག། ཐའེ་ཝན་རྒྱལ་ས་ཐའེ་པེའི་རང་དབང་ཐང་ཆེན་མདུན་དུ་བོད་མི་དང་ཐའེ་ཝན་མི་རིགས་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུས་ཏེ་ལོ་ངོ་28འཁོར་བའི་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་འདུག། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་ཕྱི་ལོ་2017ལོ་དེ་བཞིན་བོད་དོན་ལས་འགུལ་གྱི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་རེད། གཟའ་ཉི་མའི་ཉིན་བོད་མི་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུས་ནས་ལོ་ངོ་28འཁོར་བའི་དུས་དྲན་མཛད་སྒོ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་ཐང་དུ་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་འོག་མའི་གཞུང་འཛིན་ཚོགས་པའི་BJPའི་འཐུས་མི་སྐུ་ཞབས་རམ་སྭ་རུབ་ཤར་མ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ། ཕྱི་ནང་གི་སྐུ་མགྲོན་དང་མི་མང་བཅས་དུས་དྲན་མཛད་སྒོར་ཞུགས་ཏེ་གཞུང་འབྲེལ་གསུང་བཤད་གནང་ནས་རྐང་བྲོ་གླུ་གཞས་སོགས་དགའ་སྟོན་ལ་རོལ་ནས་དུས་ཆེན་གྱི་མཛད་སྒོ་གཟབ་རྒྱས་ངང་སྲུང་བརྩི་ཞུས་གནང་ཡོད་པ་རེད། དེ་རིང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་ཟབ་སྦྱོང་ཞིག་དབུ་འཛུགས་གནང་ཡོད་པ་རེད། ཟབ་སྦྱོང་གོ་སྒྲིག་གནང་མཁན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་དང་ཨེ་མོ་རི་གཙུག་ལག་སློབ་ཁང་། དེ་བཞིན་བོད་ཀྱི་དཔེ་མཛོད་ཁང་མཉམ་འབྲེལ་གྱིས་གོ་སྒྲིག་ཞུས་པ་ཞིག་ཡིན་པ་མ་ཟད། ཟབ་སྦྱོང་མཐུན་འགྱུར་རོགས་རམ་གནང་མཁན་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་དང་དབྱིན་ཡུལ་བདེ་ཆོས་ཕར་སི་དགེ་རྩ་ཚོགས་པ་གཉིས་རེད་འདུག། ཐེངས་འདིའི་ཟབ་སྦྱོང་ཐོག་བོད་ཁྱིམ་སློབ་གྲྭ་དང་སམ་བྷོ་ཊ་དེ་བཞིན་གཏོང་ལེན་སློབ་གྲྭ་བཅས་ནས་སློབ་སྤྱི་དང་ལྟ་གྲུབ་སློབ་དཔོན། མདུན་ལམ་སློབ་སྟོན་པ་བཅས་ཚོགས་བཅར་བ་གྲངས་34ལྷག་མཉམ་ཞུགས་གནང་འདུག། ཕྱི་ཚེས་11་ནས་14་བར་ཉིན་གྲངས་བཞི་ཡི་ཟབ་སྦྱོང་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་དྲུང་ཆེ་ཀརྨ་སེང་གེ་མཆོག་ཆེད་ཕེབས་གནང་ཡོད་པ་རེད། སྐབས་དེར་ཤེས་རིག་དྲུང་ཆེ་མཆོག་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟབ་སྦྱོང་དེ་ཤེས་རིག་ལས་ཁུངས་ངོས་ནས་གལ་ཆེན་དོན་ཆེན་ཞིག་ཏུ་བརྩིས་ནས་གོ་སྒྲིག་ཞུས་པ་ཞིག་ཡིན་སྐོར་དང་། གཙོ་བོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་རིམ་པ་ཕེབས་པ་ལྟར། སློབ་གྲྭ་ཁག་ནང་ལས་འགུལ་མང་པོ་སྤེལ་ཡོད་ནའང་། དེའི་ཐོག་ལ་འབད་བརྩོན་འཕར་མ་བརྒྱབ་ནས་དམིགས་བཀར་བྱེད་དགོས་རྒྱུ་གལ་ཆེན་པོ་ཆགས་ཡོད་སྐོར་དང་། ད་ལྟ་བར་དུ་སློབ་གྲྭ་ཁག་ནང་ཟབ་སྦྱོང་དང་ཞོར་གྱི་ཚུལ་དུ་བྱས་པ་དེ་འགྲིག་གི་མེད་པ་མ་ཟད། དངོས་སུ་བསླབ་གཞི་རྩ་འཛིན་བཟོས་ནས་སློབ་གྲྭ་ཁག་ནང་བསླབ་སྤེལ་བྱེད་རྒྱུ་གལ་ཆེན་པོ་རེད་འདུག་ཅེས་བཀའ་བསྡུར་རིམ་པ་བྱུང་བ་ལྟར། དེའི་ཐོག་དགེ་རྒན་ཚོ་གལ་ཆེན་པོ་ཡིན་པར་བརྟེན། དགེ་རྒན་ཚོར་དེ་དང་འབྲེལ་བའི་ཟབ་སྦྱོང་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་གསུང་བཤད་འདི་ལྟར་གནང་སོང་། གཞན་ཡང་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་གལ་གནད་དང་། ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་མ་གྱུར་སེམས་ཅན་ཐམས་ཅད་ཟེར་བ་དེ་ཁ་ཙམ་དང་ཚིག་ཙམ་མིན་ན་མ་གྱུར་སེམས་ཅན་ཐམས་ཅད་ལ་ཕན་པ་བྱེད་དགོས་ཞེས་བཀའ་སློབ་རིམ་པ་ཕེབས་པ་ལྟར་སེམས་ཅན་ལ་ཕན་པ་བྱེད་དགོས་ཞེས་དང་། གཞན་ཡང་ཆོས་ལུགས་མེད་པ་ཡིན་ནའང་བཟང་སྤྱོད་དགོས་ཀྱི་ཡོད་སྐོར་གསུང་བཤད་འདི་ལྟར་གནང་སོང་། རྙོག་དྲ་ག་ཚད་བྱུང་ཡོད་མེད། ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་མཁན་འདི་གཞན་དག་གང་ཡང་མ་རེད། ཆོས་ལུགས་ཀྱི་འགལ་ཟླ་རེད་ཟེར་བྱས་ནས་དེ་ལ་སྡུག་ཅག་ཟེར་མཁན་བྱུང་ཡོད་རེད། ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཟེར་མཁན་རྒྱབ་སྐྱོར་བྱེད་མཁན་ད་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ལྷག་པར་དུ་ད་འདི་འདི་ནང་ལ་ཅིག་ང་ཚོ་གསལ་པོ་ཤེས་དགོས་ཡ་ཅིག་ལ་སྐྱབས་མགོན་རིན་པོ་ཆེ་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་སྐྱབས་མགོན་རིན་པོ་ཆེ་གིས་ཐོག་མར་དབུ་བཙུགས་པ་ཡིན་རྩ་ནས་གསུང་གི་ཡོད་མ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཡང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་མར་བསླབ་གནང་ཡས་དེ་ཡང་། ཨ་ནི་སྔོན་མ་གི་དེ་འདྲའི་བསླབ་བཞག་ཟེར་དེ་འདྲའི་དེབ་ཁ་ཤས་ཅིག་ཀློག་ནས་ཨ་ནི་འདི་བྱེད་དགོས་འདུག་ཟེར་དེ་འདྲས་གསུང་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་རང་གིས་ཨ་ནི་སེམས་ཅན་གཞན་གྱི་དོན་ལ་ད་བཀའ་སློབ་མང་པོ་གནང་། ཚན་རིག་པ་མཉམ་དུ་བགྲོ་གླེང་མང་པོ་བྱས་འདུག་ཟེར་ནས་གཟིགས་རྒྱ་ཆེན་པོ་ཐོག་ནས་གཟིགས་ཡོང་དུས་དངོས་ཡོད་གནས་ཚུལ་ཁོ་རང་ད་ཆོས་ཟེར་མཁན་དེ་རྩ་དེ་ཆེན་པོ་ཞེ་པོ་ཅིག་རེད་དེ། དེ་མང་ཚོགས་ཚང་མས་ཀྱིས་བྱེད་ཐུབ་ཡས་ཅིག་དང་ཉོབ་ཡས་ཅིག་རེད་མི་འདུག་དེ་འདྲ་ཡིན་དུས་ཁོ་ཚེ་འདི་ལ་དམིགས་པའི་བདེ་སྐྱིད་འདི་ཡང་མ་ཐོབ་ནས་འདུག་སེ་བསྡད་བསྡད་ན་ནི་འགྲིག་ཡས་ཅིག་མི་འདུག་ཚེ་འདི་ལ་ད་ཅིག་ག་རེ་ཡིན་ན་འཆམ་མཐུན་ཡོང་ཡས་འདི་ག་རེ་ཡིན་ན་དེ་འདྲའི་གནས་ཚུལ་ཅིག་དགོས་ཀྱི་ཡོད་དུས། ད་འདི་ཕན་ཡས་ཅིག་བསླབ་ན་ཆོས་ལུགས་ཅིག་འཁྱེར་ཡོང་ན་ཨེ་ནི་ཆོས་ལུགས་ག་རེ་རྙོག་དྲ་ཅིག་ཚང་མས་ང་ཡིན་ཁོ་ཡིན་ཟེར་གི་རེད་བ། དེ་རྙོག་དྲ་ཅིག་སྐབས་དེར་ཤེས་རིག་ལས་ཁུངས་ཀྱི་དྲུང་འཕར་ཚེ་རིང་བསམ་གྲུབ་ལགས་ཀྱིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་ཟབ་སྦྱོང་དེ་འཚོགས་དགོས་པའི་རྒྱུ་མཚན་དང་། དེ་བཞིན་ཚོགས་བཅར་བ་ཁག་ཅིག་ལ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟབ་སྦྱོང་ཐོག་བཅར་དགོས་དོན་དང་དེའི་གལ་གནད་སྐོར་བཅར་འདྲི་ཞུ་སྐབས་ཁོང་རྣམ་པས་འདི་ལྟར་གསུངས་སོང་། ད་རེས་ཟབ་སྦྱོང་འདི་ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་མཐུན་པ། ད་ལྟ་སློབ་གྲྭ་ཁག་ནང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གནང་ཡ་འདི་ད་ག་འདྲའི་ཚད་དང་ལྡན་པ་དང་ཚགས་ཚུད་པོ་ཡོང་ཡ་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ཤེས་རིག་གིས་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་ལ་བཅར་ཡ་གི་ཟབ་སྦྱོང་འདི་ལ་བཅར་ཡ་དེ་དམིགས་ཡུལ་གཙོ་བོ་དེ་ཨ་ནི་ང་རང་སྤྱི་བཏང་སྤུ་གུ་མཉམ་དུ་འབྲེལ་འདྲིས་བྱེད་པའི་སྐོར་ལ་ད་དཀའ་ངལ་མང་དག་ཅིག་ཡོང་བསྡད་ཡོད་རེད་བ། ཨ་ནི་དེ་ཡིན་ཙང་ད་སྤུ་གུ་དེ་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་ཡར་རྒྱས་ཅིག་འགྲོ་བ་ཡིན་ན། སྤྱི་ཚོགས་ཁོ་རང་ཡར་རྒྱས་འགྲོ་བ་ཡིན་ན། ང་དགེ་རྒན་གཅིག་ཙམ་མ་ཡིན་པ་ཨ་ནི་དགེ་རྒན་མང་པོ་ཅིག་ལ་ཕན་ཐོགས་ཐུབ་ཡོད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ཨ་ནི་དུས་སུ་ཨ་ནི་ལམ་སྟོན་གནང་བ་དེ་ཨ་ནི་ཚགས་ཚུད་པོ་དང་ཨ་ནི་དེ་འོང་ཡའི་རེ་བ་དང་། ཨ་ནི་དེ་གི་ཨ་ནི་ཚོགས་པའི་རྣམ་པ་མང་པོ་ཞེ་པོ་ཅིག་ཕེབས་བསྡད་ཤག་ཨ་ནི་སློབ་གྲྭ་ཁག་ལ་ཕར་ཕེབས་ནས་ཨ་ནི་ཡག་པོ་ཞེ་པོ་འོང་ཡའི་ཨ་ནི་ང་ལ་རེ་བ་ཞེ་དྲག་ཡོད། Hello, Tashi Delek. I'm Mridul and I work in Tonglen. I have been working on secular ethics for more than 2 years now. Tonglen has a secular ethics program and I am leading the program along with my team, which has come here today to attend the 4-day workshop on secular ethics. དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།